ཡ་ཤི་དེ་ད་དུ་ཁྱོད་གཏོང་ན། ཁྱོད་གཏོང་། མི་ཁྱོད་གཏོང་། གཞུ་དེའི་སྟེང་དུ་དེ་ནས་ཡ་ད་ང་གཞུ་དེའི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་། མི་ཁྱོད་གཏོང་། ཆག་མ་རུ་ལམ། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། པ་བི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་། ག་འདྲ་ཟེར། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། པ་བི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་། བུམ་པའི་སྟེང་དུ་རུ་དགོས། སྟེང་གི་དང་སྟེང་དུ་ཁ་ཁ་རུ་དགོས། བུམ་པའི་སྟེང་དུ། ད་ཡིན་ད་ཡིན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཨ་ཡ། པ་བི་སྟེང་དུ། ཁྱོད་གཏོང་ན། ཁྱོད་གཏོང་། མ་ཁྱོད། ཅི་ཞིག་ཅི་ཞིག་ཚ་དེ། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། པ་བི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་། ཁྱོད་གཏོང་། ཁྱོད་སྔ་བས་རེད་ད་ངས་ཆབ་པ། མ་ཚོ་ལ་ཡིན་གོ་སུ་ཚོ་ཡ་མ་རེད་ད་ངས་སྔ་བས་ཆབ། ཐང་ཆད་ལ་ཆབ་པ་འགྲོ་གི་ཟེར་ན་དེ་ནས་ཅི་རིགས་ཚ་རྒྱལ་ཚོ་རྒྱལ་སོང་ཅི་ནོག་ཅིག་མ་འདུག་ཁ་ཆུ་ཆེ་ར་ད་དེ་ངོ་མ་ནོག་ཚོ་ཟེར་ཡོད་ད་སྐད་ནི། ཅི་ཡ་གཞུ་དེའི་སྟེང་དུ་ཞིག་གཏོང་ཁྱེད་གཏོང་ན་ཁྱེད་གཏོང་པའི་ཆ་མ་རེད་ཟེར་རེད། ཚ་རེད། མ་ཆ་ན་བུམ་པ་དེ་ཅི་ཅི་ཁྱེད་མ་ཆ་དེ་ཅི་ཞིག་ཨའུ་ཁོ་ཡུལ་ཟ་ཚ་བ་དེ་ཤེར་ལོག་ཏག་ཏག་བྱེད་ད་དེ། མ་ཆེ་མ་རེད་ཅི། ད་དུ་ཡོད་ད་དུ་མི་ད་དུ་ཆུ་ཆེ་ད་ཉུ་ཤོ། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། རྒན་དཔོན་པོ་ཅིག་རེད་ད་དེ། སྤྱི་གཏོང་གཞུ་དེའི་སྟེང་དུ་ཁྱེད་གཏོང་ན་ཁྱེད་གཏོང་པའི་ཆ་མ་མི་འདུག་ཟེར། དཔེར་ན་རི་བོང་རྭའི་སྟེང་དུ་མེ་འབར་གཏོང་ན་མེ་འབར་གཏོང་པའི་ཆ་མ་རེད་ཟེར། ད་ཉུ་ཤོ་ད་ཉུ་ཤོ། ཁོང་ག་ར་འདི་རེད། ཁོང་གི་སྒྲུབ་བྱེད་ཧ་ར་ཧ་དང་འདི་ཨོ་ཡ་ཁྱོད་པ་ཡིན་ན་ཡ་ཁྲིག་སེ་དེ། ཁྱོད་གཏོང་ན་ཁྱོད་ཀྱི་དགག་བྱ་ཁྱོད་ཁྱབ་སོང་། ཁྱེད་སྤྱི་གཏོང་ཁྱེད་གཏོང་ན་འདི་རེད། གཞུ་དེའི་སྟེང་དུ་ཁྱོད་གཏོང་ན་ཁྱོད་གཏོང་བའི་ཁྱབ་མ་ཁྱབ་གཉིས། ཨོ་དེ་རེད། མ་ཆགས་ཟེར་རེད། གཞུ་དེ་སྤྱི་གཏོང་མ་ཆགས་ཆ་མ་ཆགས་གཉིས་ཟེར་གྱི་མ་ར་མ་ཆགས་ཟེར་བ། དེ་རེད་བ། སྤྱི་གཏོང་ནི་གཞུ་དེའི་སྟེང་དུ་ཁྱོད་གཏོང་ན་ཁྱོད་གཏོང་པའི་ཆ་གི་མི་འདུག་ཟེར་གི། བདེན་སྟོང་ཨེ་ཁྱབ། བདེན་སྟོང་གཏོང་ན། ཨོ་ཡ། དགག་བྱ་བདེན་གྲུབ་ཁེགས་པའི་ཆ་རེད། མ་ཁྱབ་ན་ངས་ཁྱོད་ཉོ་ཤོག་ཨ་ལ། ལགས་སོ། མ་ཁྱབ་ན། དེ་འདྲ་རེད། ཀ་བ་རྟགས་སྟོང་ཆོས་ཅན། ཀ་བ་རྟགས་སྟོང་ཆོས་ཅན། ཨོ་ལགས་སོ། ད་ཉོ་ཤོག་དེ་ལྟར་རེད་ཡ། ཀ་བ་རྟགས་སྟོང་ཆོས་ཅན། གཞུ་དེའི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་། མ་ཁྱོད་ད་དེ་དང་ཆབ་ཀྱི་འདིར་ཡ། གཞུ་དེའི་སྟེང་དུ། ཨ་ཡ། ཀ་བ་རྟགས་སྟོང་ཆོས་ཅན། ཀ་བ་རྟགས་སྟོང་ཆོས་ཅན། གཞུ་དེའི་སྟེང་དུ་ཁྱོད་གཏོང་ན། ཨ་ཡ། ཁྱོད་གཏོང་བའི་ཁྱབ་པ་ཁེགས་ར་བ། གཞུ་དེའི་སྟེང་དུ། གཞུ་དེའི་སྟེང་དུ་ཀ་བ་རྟགས་སྟོང་གཏོང་ན། ཁྱེར་མ་ཟེར་གོ། ཆ་རེད། བླ་མ་ཆེན་པོ་ཆེ་ཆེབ་ཟེར་ཉན་མ་རེད་གོ། ཆ་རེད་ཆ་རེད། ཁྱབ་ན་ཀ་བ་རྟགས་སྟོང་ཆོས་ཅན། ཡ་སྒྲ་ཡི་སྟེང་དུ་ཁྱོད་གཏོང་ན་ཁྱོད་གཏོང་ཡིན། ཤ་ཐུབ། སྒྲ་ཡི་སྟེང་དུ། དེ་ནས། ཁྱོད་གཏོང་ན། ཁྱོད་གཏོང་ཡིན། ཤ་ཐུབ། སྒྲ་ཡི་སྟེང་དུ་ཀ་བ་རྟགས་སྟོང་གཏོང་ན། ཀ་བ་རྟགས་སྟོང་གཏོང་པའི་ཆ་དང་། ད་ལྟ་ཞིག་ཀ་བ་རྟགས་སྟོང་གཏོང་ཟེར་ན་ཀ་བ། ཁྱེར་ཟེར་ཉན་མ་རེད་གོ་བླ་མ་ཆེ་བའི་ནི། སྒྲ་ཡི་སྟེང་དུ། སྒྲ་ཡི་སྟེང་དུ་ཀ་བ་རྟགས་སྟོང་གཏོང་ན་ཀ་བ་རྟགས་སྟོང་གཏོང་པའི་ཆ་དང་། མ་ར་ཚིག་གི་རྒན་དགོས་འདྲ་ཚིག་གི་རྒན། ཁོང་གི་འདང་རྒྱག་ནི་ཅི་ང་ཅག་རྒན་འདུག་ན་འགྲིག་ཅིག་སྒྲ་ཡི་སྟེང་དུ་ཀ་བ་རྟགས་སྟོང་གཏོང་ན། ཡ་ད་ཆ་ཁི་ལང་ཐག་ཆོད། ད་གི་ད་མི་དགོས་ད་ཀ་བ་རྟགས་སྟོང་ཆོས་ཅན། ཀ་བ་རྟགས་སྟོང་ཆོས་ཅན། ཡ། ཀ་བའི་སྟེང་དུ་ཁྱོད་གཏོང་ན། ཀ་ཤ་ཁྱོད་ཡིན། ཤ་ཐུབ། ག་འདྲ་ཟེར་ལ། ཀ་བ་རྟགས་སྟོང་ཆོས་ཅན། སྒྲ་ཡི་སྟེང་དུ་ཁྱོད་གཏོང་ན། ཁྱོད་ཀྱི་ཀ་ཤ་ཁྱོད་ཡིན། ཤ་ཐུབ། ཁྱོད་ཀྱི་དགག་བྱ་ཁེགས་པའི་ཆ་ཐལ། ཆ་ཐལ། ཁྱོད་གཏོང་ཡིན། ཤ་ཤར་ད་ཤ་འཁོར་སོང་ཁེ། དེ་ལ་ངས་སོང་ལ་གཏོང་བསྡད་ཟེར། ཆ་བི་ཤི་ཟེར། རེད་ལ་ཡ། ཆ་བི་ཤི་ཟེར་གྱི་ཟེར། བུ་ཨ་ཁུ་འདུག་ག་ཀ་བའི་རྟགས་སྟོང་ཆོས་ཅན། གཞུ་དེའི་སྟེང་ཁྱོད་གཏོང་ཁྱོད་གཏོང་ཆབ་ཆབ་ཅིག་དང་། ཀ་བའི་ཀ་བའི་རྟགས་སྟོང་མ་ཁྱབ། ཀ་བའི་རྟགས་སྟོང་། ཀ་བའི་རྟགས་སྟོང་ཆབ་ཅིག་དང་། ཀ་བའི་རྟགས་སྟོང་ ཁ་ཁ་རེད། ཀ་བའི་རྟགས་སྟོང་། ཀ་བའི་རྟགས་སྟོང་འདུག་འགྲིག་འདུག་ཆོག་གི་ཨ་ཙི་ཆོག་ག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 ི་ཀ་བའི་རྟགས་སྟོང་འདུག་ཀ་བའི་རྟགས་སྟོང་འདུག་ཀ་བའི་རྟགས་སྟོང་ལ་ཆ་བ་ཁས་བླངས་ཐལ། ཀ་བའི་རྟགས་སྟོང་ཁས་བླངས་ཐལ། ཀ་བའི་རྟགས་སྟོང་ཆོས་ཅན། སྒྲ་ཡི་སྟེང་དུ་ཁྱོད་གཏོང་ན། ཁྱོད་ཀྱི་ཀ་ཤ་ཁེགས་པའི་ཆ་བ་ལྟར། སྒྲ་ཡི་སྟེང་དུ་ཁྱོད་གཏོང་ན། ཁྱོད་གཏོང་ན། ཁྱོད་གཏོང་བའི་ཆ་བ་ཁས་བླངས། ཤི་མི་ཤི་ད་ཤི་ཁི་རེད་ད། ད་ད་ཤི་ཁི་ཡོད། ཡོད་རྒྱུ་རེད་ད་ཡོད་རྒྱུ་རེད་ངོ་མ་ཡོད་རྒྱུ་རེད། ལགས་སོ། དེ་འདྲའི་བཏང་དགོས་རེད་དེ་འདྲའི་བཏང་དགོས་རེད། སྒྲ་ཡི་སྟེང་དུ་ཀ་བ་རྟགས་སྟོང་གཏོང་ན། ནོག་དེར་མེད་ནི། ལགས་སོ། ནོག་རྒྱག་རྒྱུ་མེད་ནི་དེ་མོ་བཏང་ན་ཡག་རེད་ངོ་མ་རེད། མ་ཆགས་སྐྱོ་དགོས། མ་ཆེབ་འདུག་ཚ་ལོག་ཤོག་ཙུ་ཤོག་ལགས་སོ། ཨོ་ཡ་ཡིན་ན། ཡ། ད། ཀ་བའི་རྟགས་སྟོང་དང་ཀ་བའི་རྟགས་སྟོང་གི་ཞིབ་ཆ་ཡོད། དེ་ཡོད། ཀ་བའི་རྟགས་སྟོང་ལ་ཁྱབ། ཀ་བའི་རྟགས་སྟོང་ལ་མ་ཁྱབ་པའི་ཞིབ་ཆ། མེད་ཐལ། མེད། ཚ་ལོག་ཤོག་ད་དེ་ཚ་ཅི་ད་རེད། ཅི་ད་རེད། ཨ་ལོ་ཡོང་ལོ་བྱས་ད་ཚ་ཅི་ད། ང་ཅག་ཅི་ཚ་གཉིས་ཟེར་ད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 ། ད་དེ་ལ་ད་ཀ་བ་རྟགས། ཨོ་ཡ་ད་ཀ་བ་རྟགས་སྟོང་ཆོས་ཅན། ཡ། ད་དེ་རེད་གོ། ཀ་བ་རྟགས་སྟོང་ཆོས་ཅན། ཡ། གཞི་དེའི་སྟེང་དུ་ཁྱོད་གཏོང་ན། ཨ་ནི་ཁྱོད་ཀྱི་ཀ་ཤ་ཁ། མ་ཤ་ཐར། ཅི་ན་བདེན་སྟོང་ཆོས་ཅན། གཞི་དེའི་སྟེང་དུ་ཁྱོད་ཁ་ན་ཁྱོད་གཏོང་ན། ཀ་ཤ་ཁ། མི་ཆ་ཟེར། སྟེང་དུ་ཐང་ནི་མ་ཆ་ཤུག་ག་ཡ་ལེ། མེ་པ་ལ་སོགས་པ་སྐད་འོ་ན། ཅི་ཟེར་རེད། མེ་པ་ལ་སོགས་པ་ལ་ཐང་ནི་མ་ཆ་ཤུག་ག་ཡ་ལེ། ཐར། ཅི་སྟེ་ད་དུ་བདེན་མེད་རྟོགས་ན། བདེན་མེད་རྟོགས་པའི་ཆ། མེ་པ་ལ་མ་ཆ་ཤུག་ག་ཡ་དུ་ཐང་། ཅི་སྟེ་ད་དུ་བདེན་མེད་རྟོགས་ན། ཡོད་གང་ཞིག་རིག་པ་ཐམས་ཅད། ཡ་གང་ཞིག་ལ་ཆ། འོ་ཆ་ན། ཅི་ཟེར་རེད། ཆ་ན་ཆ་ན་ཀ་བའི་སྟེང་དུ་ཆོས་ཅན། ཡོ་ཤ་ད། ད་ཡིན་ན་ལ་ཀ་བའི་སྟེང་ཡ་ཀ་བའི་སྟེང་མར་བདེན་སྟོང་ཆོས་ཅན། ཅི་སྟེ་ཡོད་གང་ཞིག་དེ་དང་ཆོས་བཏང་ན། ཆོས་ཤིག་ཀ་ཤ་ཀ་བའི། རྒྱུ་དེ་ཡོད་གང་ཞིག་ད་ནི། ཡ། རྟགས་སྟོང་བདེན་སྟོང་ཆོས་ཅན་ཡིན་གོ། བདེན་སྟོང་ཆོས་ཅན་ཡིན་ལ་སོ། བདེན་སྟོང་ཆོས་ཅན། དེ་ཕྱིར་ཚད་མས་གྲུབ་པ་ཞིག་གི་སྟེང་དུ་ཆོས་བཏང་ན། ཁྱོད་ཀྱི་ཀ་ཤ་ཀ་བའི། རྒྱུ་དེ་ཚད་མས་གྲུབ་པ་ཞིག་ཏུ་དེ་རྟོགས་ན། རྒྱུ་དེའི་སྟེང་དུ། ཟེར་ལེ། རྒྱུ་ཚད་མས་གྲུབ་པ་ཞིག་གི་སྟེང་དུ་ཁྱེད་རྟོགས་ན། ཁྱེད་ཀྱི་དགག་བྱ་ཁེགས་པས་ཁྱབ་སྟེ། རྒྱུ་ཚད་མས་གྲུབ་པ་ཞིག་གི་སྟེང་དུ་ཁྱེད་རྟོགས་ན་ཁྱེད་རྟོགས་པས་ཁྱབ་པའི་ཕྱིར་ཟེར། ཁྱབ་སྟེ་འོང་། ཁྱབ་སྟེ་ཟེར། དེ་ཁྱབ་སྟེ་རེད་བ། བདེན་གྲུབ་རྟོགས་ཚུལ་དེ། ཐལ་འགྱུར་གྱི་རྒྱུ་གང་ཡིན་རུང་བ་ཞིག་གི་སྟེང་དུ་ད་ག་རང་བདེན་སྟོང་ཁྱབ་སྟེ། ད་ལྟ་ཁ་ཁ། བདེན་སྟོང་དེ་རྒྱུ་ཐམས་ཅད་ལ་ཁྱབ་སྟེ་ཡོད། བདེན་གྲུབ་ཏུ་ཡོད་པའི་གཞི་མཐུན་གྱི་མ་ཡོད། བདེན་གྲུབ་ཏུ་ཡོད་པའི་གཞི་མཐུན་མ་གྲུབ་པ་ཡིན་ན། བདེན་པ་ཁེགས་ཡོད། འདི་རྐྱང་མོ་ཡིན། ཆོས་ཅན་འདི་རྐྱང་མོ་ཡིན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཡ་ཡིན་ན། ཡོད་པ་དོ་བ། ད་ཡིན་ན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། དེ་ཡག་འདི་རེད། དེ་ཆོས་ཅན་ཡག་འདི་རེད། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། ཀ་བའི་སྟེང་དུ་ཁྱོད་རྟོགས་ན། ཁྱོད་རྟོགས་པས་ཁྱབ་སྟེ། ཡོད་པ་དང་བདེན། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། ཆོས་ཅན། ཀ་བའི་སྟེང་དུ་ཁྱོད་རྟོགས་ན་ཁྱོད་རྟོགས། ཡོད་པ་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པ་ཆོས་ཅན། ཀ་བའི་སྟེང་དུ་ཁྱེད་རྟོགས་ན། ཁྱེད་རྟོགས་པས་ཁྱབ་སྟེ་ཟེར་རེད་བ། ཁྱབ་སྟེ་ཟེར་དུས་ད་ཆོས་ཅན་ཅི་དགོས། ཁྱེད་རྟོགས་ངས་ཁྱབ་མཛད་དགོས་ཨེ་ཡོད་དགོས་དེ་ད་དེ། ད་ཆོས་ཅན་ཡ་མ་ཁྱབ་ཡོད་ན་ཚུལ་དང་མི་ཆོག་ཚད་མར་གྱི། ད་ན་མ་ཁྱབ་ཚུལ་དང་མི་ཆོག་ཚད་མར་གྱི། ཕྱི་རྟགས་རྟགས་བཀོད་ཡོད་པའི་བདེན་མེད་ལ་ཁྱབ་མཛད་རེད། དེ་ལ་སྔ་བའི་རེད་དེ་ནི། རེད་དེ་མ་ལ་ས་ཐམ་ནང་གི་ད་དེ་ནི་དེ་ཅི་རེད་བ། ཡོད་པ་དང་བདེན་མེད་ཀྱི་རྒྱུ་མཐུན་མ་གྲུབ་པ་ཆོས་ཅན། ཡང་མིན་ན་ངས་ཁྱོད་འདི་ལ་མ་ཉོ་ན། བུམ་པའི་སྟེང་དུ། ཁོ་ཅི་ཚིག་ཡོད་ནི་ཟིག་ཡིན་ན་ལ། མི་ཅི་ཡོད་མིན་ན་ཡིན་ན་ངས་ཁྱོད་ཡ་ག་ཟིག་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། འདི་དང་ཁྱོད་རྟོགས་ན། ཁྱོད་རྟོགས་པས། ཆོས་ཅན། གཅིག་དང་བདེན་གྲུབ་ཀྱི་རྒྱུ་མཐུན་མ་གྲུབ་པ་ཆོས་ཅན། བུམ་པའི་སྟེང་དུ་ཁྱེད་རྟོགས་ན། ཁྱེད་རྟོགས་པས་ཁྱབ་པའི་ཕྱིར། ཆོས་ཅན་ཕྲ་དགོས་ན་ཆོས་ཅན་ཕྲ་དགོས་ན་ཡ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། འདི་དང་ཁྱོད་རྟོགས་ན། ཁྱོད་རྟོགས་པས། ཆོས་ཅན། ད་རྒྱ་དར་རེད་ངེད་ཅག་ཡང་། ངེད་ཅག་ཡང་རྒྱ་དར་རེད། མདོ་འགྲིག་གོ་དེ་བཞིན་མདོ་རྫི་ད་ན་དེ། མདོ་སོང་ན། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་མ་གྲུབ་པའི་ཆོས་ཅན། ཡ། ཀ་བའི་སྟེང་དུ་ཁྱོད་རྟོགས་ན་ཁྱོད་རྟོགས། ཆོས་ཅན། ཁྱབ་ན་བདེན་གྲུབ་ཆོས་ཅན། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་སྟེ། ཀ་བའི་སྟེང་དུ་རྟོགས་ན། ཡ། འདི་གོ་དེ། ཁྱོད་མ་གྲུབ་པ་ལྟོས། ཁྱོད་རྟོགས། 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 མ་རེད་གོ་བདེན་གྲུབ་ཆོས་ཅན་འདུག་གོ། བདེན་གྲུབ་ཆོས་ཅན། ཀ་བའི་སྟེང་དུ། ཡ་གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་ལྟོས། ཁྱབ་སྟེ། བདེན་གྲུབ་ཆོས་ཅན། ཀ་བའི་སྟེང་དུ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། ཡ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་ལྟོས། ཁྱབ་སྟེ། བདེན་གྲུབ་ཆོས་ཅན། ཀ་བའི་སྟེང་དུ། ཁྱེད་དང་། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན་དེ་ནས། ཁྱེད་དང་གཅིག་གི་གཞི་མཐུན་མ་གྲུབ་པ། ད་ང་ཡོད་མོ་ཏོག་ཅོ་རོ་ལྟོ་བ་འཕྲ་འཇོག་ནི་ལྟོ་བ་ད། ལ་སོ་རོ། ད་ང་འཕྲ་འོང་འདྲ་ཡ། ང་མ་ཟེར་ནས་གོ། ངོ་མ་ཟེར་ནི་ཡིན་ལ་ངས། ཉན་ཨ། ཉན་ཉན་འདུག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 ་ང་ཅག་ར་དགའ་ཀི་ད་འགྲོ་ཉན་འདུག་ཡོད། རྒན་གཞོན་ཉན་འདུག་རེད། བདེན་གྲུབ་ཆོས་ཅན། རྒན་གཞོན་ཉན་ཆོག་གི། ཁྱབ་སྟེ་རེད་བ་དེ་ཨ། རེད་བ། ད་བདེན་གྲུབ་ཆོས་ཅན་བརྟག་གོ། ད་ཁྱོད་གཏན་མེད་ཡིན་ན་ཡང་མིན་ན་ངས་ཅིག་ཅིག་ཟེར་ལ་མ་ཉོ་བ། ཁྱབ་སྟེ་ཀ་བའི་སྟེང་དུ། ཁྱོད་གཏན་མེད་ཡིན་ན། གཏན་མེད་སྟེང་དུ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་པས། ཁྱབ་ཐལ། ཁྱོད་གཏན་མེད་ཡིན་ན། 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 གཏན་མེད་ཡིན། ཁྱོད་གཏན་མེད་ཡིན་ན། ཡ་འོ་ད་དེ་ཟེར་གྱི་དེ་བ། གཏན་མེད་སྟེང་དུ། གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་ན། ཡ་གཅིག་དང་ཁྱོད་ཀྱི་གཞི་མཐུན་མ་གྲུབ་པ་རྟོགས་པས། ཁྱབ་ཐལ། གཏན་མེད་ཡིན་ན། ཆག་གི་མི་འདུག་ལ། མ་ཁྱབ་ན་བདེན་གྲུབ་ཆོས་ཅན། བུམ་པའི་སྟེང་དུ་གཅིག་དང་ཁྱོད་ཀྱི་གཞན་དུ་མ་གྲུབ་པ་རྟོགས་ན། གཅིག་དང་ཁྱོད་ཀྱི་གཞན་དུ་མ་གྲུབ་པ་རྟོགས། ཤ་སྟེ། ད་ལྟ་མ་ན་མེད་གོ། ད་ནི་མེད་གོ། ཡ་ཡིན་གོ། བདེན་གྲུབ་ཆོས་ཅན། བུམ་པའི་སྟེང་དུ་གཅིག་དང་ཁྱོད་ཀྱི་གཞན་དུ་མ་གྲུབ་པ་རྟོགས་ན། རེད་བ། ཁྱོད་དང་གཅིག་གི་གཞན་དུ་མ་གྲུབ་པ་རྟོགས་པས་ཁྱབ་སྟེ་ཟེར་གི་རེད་བ། བདེན་གྲུབ་ཆོས་ཅན། ཨ་ཡ། ཅིའི་ནང་ཚན་གྱི་གཏན་ཚིགས་བཀོད་དགོས་ཀྱི་འདུག་དེ་ལ་ཡང་ཁོ་རང་ལ་ཁྱབ་པའི་གཏན་ཚིགས་ཡང་མ་ཟེར་ཡིན་གོ། ཁྱོད། རེད་བ། ཨ་ལ་སོ། བདེན་གྲུབ་བཀག་ཚུལ་དེ་ཁྱོད་བཀག་ཚུལ་ཡིན་པའི་ཕྱིར། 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 ཨོ་ཡ། ད་དེ་ད་དུ་རུ་གོ། ད་ཡ་ད་ཁྱོད་ཁྱོད་དེ་ངོ་མ་ཟེར་ལེ། ཨོ་ཡ། ཆོས་ཅན། བདེན་གྲུབ་ཆོས་ཅན་ཟེར་ལབ་པ་རེད་བ། དེའི་ནང་གི་རྒྱུ་དེ་གཅིག་རེད་ཟེར། བུམ་པ་རྟག་པ་ཆོས་ཅན། ཨ་ཡ། གཞི་དེའི་སྟེང་དུ་གཅིག་དང་ཁྱོད་ཀྱི་གཞན་དུ་མ་གྲུབ་པ་རྟོགས་ན། གཅིག་དང་ཁྱོད་ཀྱི་གཞན་དུ་མ་གྲུབ་པ་རྟོགས་པས་ཁྱབ་པར་ཐལ། ཨ་ཡ། བུམ་པ་རྟག་པ་ཁེགས་ཚུལ་དེ་ཁྱོད་ཁེགས་ཚུལ། ཆ་ཧ། མ་ཁྱབ། མ་ཁྱབ་ན་རེད་བ། མ་ཁྱབ་པ་རེད། ཨོ་ཁེ། མ་ཁྱབ་པ་མ་ཁྱབ་ན་ད་ཡིན་ནའང་ཆོག་མ་ཁྱབ་ན་བུམ་པ་རྟག་པ་ཆོས་ཅན། ཡ། ཁྱོད་མ་གྲུབ་པ་གཞི་དེའི་སྟེང་དུ་རྟོགས་ན། ཡ། གཞི་དེའི་སྟེང་དུ་ཁྱོད་མ་གྲུབ་པ་རེད། གཞི་དེའི་སྟེང་དུ་ཁྱོད་མ་གྲུབ་པ་རྟོགས་ན། ཁྱོད་མ་གྲུབ་པ་རྟོགས། མ་ཁྱབ་པར་ཐལ། དོ་ཐོང་། མ་ཁྱབ་ན་ཁྱོད་མ་གྲུབ་པ་ཚད་མས་དམིགས་པ་གཞི་དེའི་སྟེང་དུ་ཚད་མས་དམིགས་ན། ཁྱོད་མ་གྲུབ་པ་གཞི་དེའི་སྟེང་དུ་ཚད་མས་དམིགས་ན། ཁྱོད་མ་གྲུབ་པ་ཚད་མས་དམིགས་ཡ། མ་ཁྱབ་པར་ཐལ། ག་རེ་ཟེར། ཁྱོད་མ་གྲུབ་པ་ཚད་མས་དམིགས། ཁྱོད་མ་གྲུབ་པ་གཞི་དེའི་སྟེང་དུ་ཚད་མས་དམིགས་ན། ག་ཟེར་ན་ཁྱོད་མ་གྲུབ་པ་ཚད་མས་དམིགས་ཡ། མ་ཁྱབ་པར་ཐལ། ཆོས་ཅན་ད་ལྟ་དེ་རང་རེད་བ། བུམ་པ། བུམ་པ་རྟག་པ་མ་གྲུབ་པ་འདུག་ཐོང་། ཆགས་ཀྱི་མ་རེད། མ་ཁྱབ་རེད་གོ། མ་ཁྱབ་ན། སྒྲ་རྟག་པ་ཆོས་ཅན། སྒྲ་རྟག་པ་ཆོས་ཅན། ད་གཞི་དེའི་སྟེང་དུ་ཁྱོད་ཚད་མས་མ་གྲུབ་པ་རྟོགས་ན། ཁྱོད་ཚད་མས་མ་གྲུབ་པ་རྟོགས། མ་ཁྱབ་པར་ཐལ། འདུག་ཐོང་། འདུག་ཐོང་། མ་ཁྱབ་ན་བདེན་གྲུབ་ཁྱབ་ཆོག་ཆོག་ངས་དེ་གོ་ཁུ་ག་རེད་ཟེར། ད་ཤོག་ད། རིན་སྤྲོད་འགྲོ་དགོས་གི་མ་རེད་ཟེར། ཤོག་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 ཁྱིམ་དུ་ཤོག་ཟེར་ལེ་ཡིན་ཟེར། ད་ཁྱིམ་དུ། བདེན་གྲུབ་ཆོས་ཅན་ཟེར་ན། བདེན་གྲུབ་ཁྱོད་བཀག་ཚུལ། ད་ཡང་ཁྱོད་བདེན་གྲུབ་ཚད་མས་མ་དམིགས་པ་ཁྱོད་མ་གྲུབ། བུམ་པའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ན། ཡ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས། ད་ལྟར་དུ་ཡང་ད་ད་ཆི་ཟེར་ད་ཆི་ཟེར། བུམ་པའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ན། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས། འོ་ཡ། བདེན་པར་གྲུབ་པ་ཆོས་ཅན། བུམ་པའི་སྟེང་དུ་གཅིག་དང་ཁྱོད་ཀྱི་གཞི་མཐུན་ཁེགས་ན། འོ་ལགས་སོ་ཡ། གཅིག་དང་ཁྱོད་ཀྱི་གཞི།